ཨ་རིའི་སྲིད་འཛིན་གཞོན་པ་ཀམ་ལ་ཧེ་རིས་ཀྱིས་སྲིད་འཛིན་གཞོན་པའི་འགན་འཁུར་བཞེས་པ་དང་། ལྷག་པར་དུ་ཁོ་མོ་ཨ་རིའི་སྲིད་འཛིན་ཐེངས་47པའི་འགྲན་རྩོད་ནང་ཞུགས་པ་སོགས་ཀྱི་རྐྱེན་པས། ཀམ་ལ་ཧེ་རིས་ཀྱི་སྙན་གྲགས་ཤུགས་ཆེ་ཁྱབ་པ་ལ་བརྟེན་ནས་ཀམ་ལ་ཧེ་རིས་ཀྱི་ཨ་མའི་ཕ་པི་ཝི་གོ་པ་ལན་གྱི་གྲོང་གསེབ་ཏུ་ལ་སན་ཏ་པུ་རམ་ཞེས་པ་དེའི་ནང་ཆུ་གསོག་འཇོག་བྱེད་སའི་མཚོ་ཆུང་ཆུང་ཞིག་གི་འཛུགས་སྐྲུན་བྱས་པ་སོགས་ཀྱི་རོགས་སྐྱོར་གྱི་ལས་གཞི་ཁག་ཅིག་སྤེལ་ཡོད་པ་རེད་འདུག། அவங்க கமலா ஹாரிஸ் முன்னாடி வந்து துணை ஜனாதிபதி ஆனதுக்கு பிறகு நமக்கு வந்து சிட்டி யூனியன் பேங்க்லேருந்து நம்ம ஏரி ஒன்று தூர்வாரி கொடுத்தாங்க, 1 கோடி. ཁོང་གིས་གསུང་ཡ་བྱས་ན་ཀམ་ལ་ཧེ་རིས་ཁྱིམ་རྒྱུད་ཀྱི་ནང་མི་རྣམས་དང་ཏུ་ལ་སན་ཏ་པུ་རམ་གྲོང་གསེབ་ཀྱི་མི་མང་ཚོའི་བར་འབྲེལ་ལམ་དམ་ཟབ་ཡོད་པ་གསུངས་རྗེས་ཀམ་ལ་ཧེ་རིས་ཀྱི་སྙན་གྲགས་ཤུགས་ཆེ་ཁྱབ་པ་དེའི་རྐྱེན་པས། གྲོང་གསེབ་དེར་ཕྱི་ནང་གང་སར་དོ་སྣང་བྱེད་མཁན་ཤུགས་ཆེ་བྱུང་བ་ལ་བརྟེན་ནས། རྒྱ་གར་ཏ་མིལ་ནཱ་ཌུ་མངའ་སྡེ་གཞུང་དང་མངའ་སྡེ་དེའི་ནང་ཡོད་པའི་གྲོང་ཁྱེར་མཉམ་འབྲེལ་དངུལ་ཁང་ཐུན་མོང་ཐོག་ནས་ཏུ་ལ་སན་ཏ་པུ་རམ་དང་བྷ་ཡང་ག་ནཱ་ཌུ་གྲོང་གསེབ་གཉིས་ཀྱི་མི་མང་ཚོ་ལ་དགོས་མཁོ་ཆེ་བའི་འཐུང་ཆུ་དང་སོ་ནམ་པ་རྣམས་ལ་ཞིང་ཆུ་འདྲེན་གཏོང་ཆེད། ཧིན་སྒོར་དུང་ཕྱུར་1གི་མ་གནས་ཀྱི་ཆུ་གསོག་འཇོག་གི་མཚོ་ཆུང་ཆུང་ཞིག་གི་འཛུགས་སྐྲུན་བྱས་ཡོད་པའི་འགྲེལ་བརྗོད་གནང་བྱུང་། ཡང་མཚོ་དེའི་ཉེ་འགྲམ་དུ་ས་ཞིང་འདེབས་ལས་གནང་མཁན་རང་ལོ་67ལ་སོན་པ་ཞིང་པ་ཨུ་ལ་ཀུ་ནན་ཏན་ལགས་ཀྱིས་གསུངས་དོན་ལ། கமலா ஹாரிஸு அவங்க தாத்தா காலத்துலேருந்து இங்கே இருந்தாங்க. இருந்தாலும் இப்போ கமலா ஹாரிஸ் பேண்ட்லேருந்து இது செய்யலை. கவர்மெண்ட் பேண்டில் தான் இவங்க செஞ்சுருக்காங்க. ང་ཚོའི་ལུང་པ་འདི་ནི་ཀམ་ལ་ཧེ་རིས་ཀྱི་སྤོ་བོ་སྐྱེས་སའི་ལུང་པ་ཞིག་ཡིན་པ་རེད། ཀམ་ལ་ཧེ་རིས་ཀྱི་མིང་ཐོག་ནས་རྒྱ་གར་གཞུང་དང་གྲོང་ཁྱེར་མཉམ་འབྲེལ་དངུལ་ཁང་ཐུན་མོང་ཐོག་ནས། ང་ཚོའི་ས་གནས་ཀྱི་མི་མང་ཚོ་ལ་ཕན་ཐོགས་པའི་ཆེད་མཚོ་ཆུང་ཆུང་དེ་བཟོས་པ་རེད། མཚོ་དེ་བེད་སྤྱོད་དང་ཕན་ཐོགས་མིན་དེ་གནམ་ཆུ་ལ་རག་ལས་པ་རེད། ཆར་པ་ཡོད་དུས་ཆུ་གསོག་འཇོག་བྱས་ཏེ་རིམ་པས་བེད་སྤྱོད་ཀྱི་ཕན་ཐོགས་ཆེན་པོ་ཡོད་པ་རེད། ཡིན་ནའི་ཆར་པ་མེད་དུས་བེད་སྤྱོད་མེད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཏུ་ལ་སན་ཏ་པུ་རམ་གྱི་འགོ་ཁྲིད་ལས་རོགས་ཇེ་ཨེ་སུ་དཱ་ཀར་ལགས་ཀྱིས་མུ་མཐུད་གསུང་ཡ་ལ། நம்ம வந்து பிளாஸ்டிக் இருக்கக்கூடாதுன்னு சொல்லி இந்த துளசேந்திரபுரத்தில் ரெண்டு ஸ்கூலு, கண்ணாரப்பட்டி, இப்படி பைங்காநாடு ஸ்கூலு, இப்படி வந்து எல்லா ஸ்கூல்லையும் நம்ம இங்கே சுத்துப்பட்ட ஒரு ஆறு கிராமத்தில் வந்து ཁོང་གིས་གསུང་ཡ་ལ་སྤྱིར་བཏང་ས་གནས་སུ་གཞུང་གི་རོགས་སྐྱོར་གྱི་ལས་གཞི་མང་པོ་ཞིག་ཡོད་པའི་ནང་ལོགས་ནས་གལ་ཆེ་ཤོས་གཅིག་ནི། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་གཞི་དེ་ཡིན་དུས། ང་ཚོ་ཀམ་ལ་ཧེ་རིས་ཀྱི་མིང་ཐོག་ནས་ཏུ་ལ་སན་ཏ་པུ་རམ་དང་པང་ཀེ་ནཱ་ཌུ། ས་གནས་གཉིས་ཀྱི་སློབ་གྲྭ་ཁག་དྲུག་གི་སློབ་ཕྲུག་ཚོས་སྒེར་གྱི་ཆུ་དམ་བེད་སྤྱོད་བྱེད་རྒྱུའི་ཚབ་ཏུ། དྭངས་ལྕགས་སི་ཊིལ་གྱི་ཆུ་དམ་2500བགོ་འགྲེམས་བྱས་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཀམ་ལ་ཧེ་རིས་ཀྱི་ཨ་མའི་པཱ་ལགས་ཀྱི་ཁྱིམ་རྒྱུད་ཀྱི་གྲོང་གསེབ་ནི། ཏུ་ལ་སན་ཏ་པུ་རམ་ཡིན་ཀྱང་ད་ལྟའི་ཆར་ཁོང་ཚོའི་ཁྱིམ་རྒྱུད་ཀྱི་ནང་མི་སུ་ཡང་ས་གནས་སུ་བསྡད་ཀྱི་མེད་པ་རེད་འདུག། འོན་ཀྱང་གྲོང་གསེབ་དེའི་མི་མང་ཚོ་དང་ཁྱིམ་ཚང་དེའི་ནང་མི་ཚོའི་བར་བློ་ཐག་ཉེ་པོའི་འབྲེལ་བ་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ཏུ་ལ་སན་ཏ་པུ་རམ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།